ཨ་ནི་ཅིག་ཆོས་བརྒྱུད་གཞན་ནང་ལ་སྡོམ་བཟུང་བྱས་བསྡད་ན་སོ་སོ་ཉམས་ལེན་བྱེད་སྟངས་དེ་ཅིག་ཤེས་མ་རེད་དེ་ནི། དེ་ཚོགས་བསགས་རྒྱུ་དང་མནོ་བསགས་རྒྱུ་ཧ་གོ་བ་མ་རེད། དེ་ཡིན་དུས་ཆོས་བརྒྱུད་གཞན་རྣམ་པ་ཚོ་ལ་དོ་སྣང་སྦྱོང་། ཨ་ནི་དེ་རྣམ་པ་ཚོ་གི་ཕྱག་དཔེ་འདྲ་དེ་འདྲས་རག་སོང་ན་དེ་ཚོ་ཡང་ཀློག་དགོས་རེད། དེ་གཅིག་གཅིག་རེད་གཉིས་གཉིས་རེད་ཟེར་ཕར་གཡུག་བྱེད་རྒྱུ་མ་རེད། འོ་དེ་ཚོ་ཀློག་ཡིན་ན་སོ་སོ་ག་རེ་ཟེར་ན་ཁོ་རང་ལུགས་དེ། སོ་སོ་སྐྱེ་བ་སྔོན་མ་ཚེ་རབས་སྔོན་མ་ནས་སུ་མི་རབས་མང་པོ་ལ་སྨོན་ལམ། བརྩོན་འགྲུས། བདེན་ཚིག་མང་པོ་ཅིག་དཀའ་ལས་མང་པོ་བརྒྱབ། སྨོན་ལམ་མང་པོ་བརྒྱབ། ཚོགས་བསགས་སྒྲིབ་སྦྱོང་མང་པོ་བྱས་ནས་ད་འདི་ང་རང་ཚོ་བསྟན་པ་འདི་དང་མཇལ་བ་རེད་བ། འོ་དེ་བྱེད་དུས་དེ་མཇལ་འོང་དུས་སྨོན་ལམ་གྱི་དུས་ལ་མི་དེ་ག་རེ་ཟེར་འབྲས་བུ་གྲུབ་འོང་དུས་ག་ལ། འདི་ལ་བསྟན་པ་དེ་ལ་སོ་སོ་གི་ཅིག་ཉམས་ལེན་དེ་དེ་ལ་བྱེད་ཀྱི་ཡིན་ན་དེ་ཆ་ནས་སོ་སོ་ལ་དགེ་མཚན་ཆེ་བ་ཅིག་ཡོད་ཀྱི་རེད་ཟེར། འོ་ཐུགས་ཟེར་ཅིག་ཐུགས་རྗེ་སྨོན་ལམ་གྱི་བདེན་པའི་མཐུ་ལ་བརྟེན་ནས་དེ་མཚོན་ནས་ནི་གཞན་དང་ཡང་དག་སྣང་ཡག་པོ་སྦྱོང་། འོ་ཐུགས་ཟེར་ཅིག་ད་གང་ཅི་བོད་ཀྱི་ཅིག་བསྟན་པ་མདོ་སྔགས་རིས་སུ་མ་ཆད་པའི་བསྟན་པ་གང་ག་དངོས་གནས་དྲང་གནས་ཅིག་ཨ་ལ་སོ་ནོར་བ་འཁྲུལ་བ་མེད་པ་ཅིག་ཡིན་གྱི་རེད་དེ་ང་ནི་ཡིད་ཆེས་ཡོད་རེད་བ། ད་གང་ཟག་ཁ་ཤས་ཀྱིས་དེ་དེ་སྲིད་བཤད་སྟངས་ལ་འདྲ་མི་འདྲ་ཡོང་གི་རེད། དེ་ཡོང་གི་རེད་བ། འོ་དེ་བྱས་ཏེ་འོ་ད་བསྟན་པ་ཡོངས་སུ་རྫོགས་པ་དེ་ཅིག་ཉམས་ལེན་ལ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད། འོ་ལགས་སོ། དེ་ཡིན་དུས་དེ་ནས་དེ་ལྟར་གདམས་པའི་རིམ་པ་གཉིས་ཀྱི་གནད་བསྡུས་ཚང་བའི་ལམ་ལ་འདྲིས་པར་སྦྱང་། ད་འདི་གལ་ཆེན་པོ་ཡིན་ཟེར་བ་ད། གནད་བསྡུས་ཚང་བའི་ལམ་ལ་འདྲིས་པར་སྦྱང་། ད་ང་རང་ཚོ་ཅིག་མི་ཚེ་ལ་གཞུང་ལུགས་ཞེ་པོ་ཅིག་རྒྱ་ཆེན་པོ་ལྟ་གི་ཡོད་རེད་དེ། ད་སོ་སོའི་བློ་ལ་ཚོད་ཅིག་ཉམས་ལེན་ལ་བསྡད་ཡ་དེ་གནད་བསྡུས་པོ་ཅིག་ཚུལ་ཅིག་ཆ་ཚང་བ་ཅིག་དགོས་རེད། པཎ་གྲུབ་བཅུ་བདུན་གྱི་གཞུང་ལུགས་ཆ་ཚང་བ་ཅིག་ཉམས་ལེན་ལ་ཁྲིད་དགོས་རེད། ང་ཚོ་འདི་སངས་རྒྱས་འདུན་མ་ལས་ནི་དང་བཀའ་དྲིན་ཆེ་བ་རྗེ་བཙུན་བསྟན་པའི་གཏེར། ཨ་ནི་རྒྱལ་སྲས་སྨོན་ལམ་ད་ན་མཐའ་ལ་དེ་ནི་སྨོན་ལམ་དེ་འོ་གསུངས་འོང་དུས་རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་ན་ནི་དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པར་གསུངས་ཀྱི་རེད་ཟེར། དེ་ལྟར་ད་སྨོན་ལམ་མང་པོ་ཡོད་རེད་བ། དེ་ནང་ནས་ད་དམ་ཆོས་འཛིན་པའི་སྨོན་ལམ་དེ་ད་སྨོན་ལམ་ཀུན་གྱི་རྒྱལ་པོ་རེད། ད་དེ་ཡིན་པ་འཇམ་དཔལ་གྱིས་ཨ་ནི་མདོ་མང་པོ་ནང་གསུངས་པ་རེད། དེ་ཡིན་དུས་ད་རྗེ་བདག་ཉིད་ཆེན་པོ་གིས་སྐུ་སྐྱེ་སྔོན་མ་རྣམས་སུ་དམ་ཆོས་འཛིན་པའི་སྨོན་ལམ་གྱི་ཨ་ནི་སྨོན་ལམ་དེ་ད་ཞེ་པོ་ཅིག་སྨོན་ལམ་ཞེ་པོ་ཅིག་མཛད་བཞག་པ་གནང་བཞག་པ་རེད། བཏབ་བཞག་པ་རེད། དེ་ཡིན་ཙང་དམ་པའི་ཆོས་མ་ལུས་པ་འཛིན་པའི་སྨོན་ལམ་ཟེར་ད་ག་རེ་ཟེར་ན། རྒྱལ་ཚབ་དར་མ་རིན་ཆེན་དང་མཁས་གྲུབ་སྨྲ་བའི་ཉི་མ་གཉིས་ཀྱིས་རྗེ་རིན་པོ་ཆེ་ལ་མཆོད་བརྗོད་མཛད་འོང་དུས་ག་ལ་གསུངས་ཐུབ་སོང་ན་ནི་རྗེ་རིན་པོ་ཆེ་གི་མཆོད་བརྗོད་དེ་ལ་དམ་པའི་ཆོས་རྒྱལ་བའི་དམ་པའི་ཆོས་མ་ལུས་པ་འཛིན་པའི་སྨོན་ལམ་གྱི་མཐུ་གྲུབ་པ་ཟེར། དེ་རྗེ་རིན་པོ་ཆེ་གི་མཆོད་བརྗོད་ཡོད་ན་མེད་ན་དངོས་སློབ་མང་ཆེ་བ་དེ་བེད་སྤྱོད་བཏང་ཡོད་རེད། རྗེ་རེད་མདའ་བ་ལ་རྟེན་འབྲེལ་གྱི་ཆོས་རྣམས་གཟུགས་ཨ་ལ་སོགས་ཕྱི་ནང་གི་གཟུགས་བརྙན་ལྟར་གཟིགས་པ་ཟེར་ཟབ་མོ་དབུ་མའི་ལྟ་བའི་ཆ་ནས་གསུངས་ཡོད་རེད། དེ་ཡིན་ཙང་དམ་པའི་ཆོས་འཛིན་པའི་སྨོན་ལམ་གྱི་མཐུ་གྲུབ་པ་ཟེར་རྒྱལ་བ་ཀུན་གྱི་དམ་པའི་ཆོས་མ་ལུས་པ་འཛིན་པའི་མཐུ་གྲུབ་པ་ཟེར་དུས་ད་རྗེ་ཡི་བཀའ་གསུང་འདི་ཨ་ནི་པའི་ཐུབ་པའི་བཞེད་གཞུང་མ་ལུས་པ་དེ་ནི་གཅིག་ཏུ་བསྡུས་པའི་དེ་ནི་འོ་ཉམས་ལེན་གྱི་ཆ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ལྟ་ཡང་ཐུགས་སྨོན་དེ་ག་རང་གསུངས་འདུག་རྒྱལ་སྲས་ཀྱི་སྨོན་ལམ་གངྒཱའི་ཀླུང་དཔེར་ན་ཅིག་གངྒཱའི་ཀླུང་ལ་སོགས་པ་འཛམ་བུ་གླིང་གི་ཆུ་ཀླུང་གང་ག་མཐའ་ཡི་རྒྱ་མཚོ་ཆེན་པོ་ནང་འདུས་བསྡད་རེད་བ། དེ་ཡིན་ཙང་སྨོན་ལམ་གང་ག་དམ་ཆོས་འཛིན་པའི་སྨོན་ལམ་གྱི་ནང་ལ་མ་འདུས་པ་ཡོད་མ་རེད་བ། དེ་ཡིན་ཙང་འོ་ལགས་སོ། དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པ་གསུངས་ཕྱིར་དགེ་རྩ་ཇི་སྙེད་བསགས་པ་ནི་ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ། འོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་རིན་པོ་ཆེ་འདི་ད་རྒྱས་ཡག་གི་ཆེད་དུ་བསྔོ་གི་ཡིན། དེ་འཛིན་ཐུབ་ཡག་གི་ཨ་ནི་ཐུགས་སྨོན་གནང་གི་ཡིན་གསུངས། ཚུལ་འདི་བསམ་གྱི་འདུན་མ་ལས་འདི་ད་བཀའ་དྲིན་ཆེ་བ་རྗེ་བཙུན་དྲན་པའི་ད་འདི་ཐུགས་སྨོན་དེ་ཁོང་གི་སྐྱེ་བ་སྔོན་མ་ནས་རེད་ལ་སྐུ་ཚེ་དེ་ལ་དེ་ག་རེད་བ། ང་རང་ཚོ་ཡིན་ན་ད་འདི་སྨོན་ལམ་དེ་རྒྱག་དགོས་རེད་ད། ང་ཚོ་ཐུན་མོང་མ་ཡིན་པའི་སྨོན་ལམ་འདི་རེད་ད། ཨོ་དེ་དེ་རེད་ད། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུར་འོང་། བཤེས་གཉེན་དམ་པས་འཛིན་པའི་རྒྱུར། ཕན་ཚུན་དེ་ཡི་བསྟན་པ་སྲིད་པའི་དང་། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་མེད་པས་རྟག་ཏུ་གང་བར་ཤོག་གསུངས། བརྟེན་ནས་འབྱུང་བ་དེ་ཉིད་སངས་རྒྱས་པའི། ཐུབ་པའི་ལུགས་སུ་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་གསུངས་འདུག་ཨོ་ཐུགས་སུ་བྱས་ནས། དེ་བ་ནང་བཞིན་རྗེ་རིན་པོ་ཆེ་གིས། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ཙམ་ཡང་ལྷོད་པར་མ་གྱུར་ཅིག་གསུངས། འདྲེན་པ་མཆོག་དེ་བསྐལ་པ་དཔག་མེད་དུ། ནན་ཏན་སྙིང་པོར་འཛིན་ཏེ་སྒྲུབ་པ་འདི་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཆ་ཕྲ་མོ་ཙམ་ཡང་ཉམས་པ་མེད་པ། ཐབས་ཤེས་གང་རེ་ལ་བརྟེན་ནས་ད་ཅིག་ཡང་འཕེལ་རྒྱས་འགྲོ་ཡ་ཅིག་གི་ཐབས་ཤེས་ག་འདྲས་ཀྱི་སྒོ་གང་དྲག་ཅི་དྲག་ཟེར་ནས་དེ་འདྲས་ཀྱི་བསམ་བློ་དེ་དུས་ཉིན་མཚན་མེད་པ་དེ་རང་རང་བསམ་བློ་གཏོང་ཐུབ་མཁན་ཅིག་བྱེད་དགོས་རེད། དེ་ཡོང་བར་ཤོག་ཟེར་སྨོན་ལམ་རྒྱག་འདུག་བ། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པས། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་ཨ་ནི་བསྟན་པ་ཁོ་ནར་ལྷག་བཅས་འགྲོ་བ་ཡི། བདེ་ལེགས་ཀུན་གྱི་རྩ་བ་ཡིད་ཆེས་ནས། ལུས་སྲོག་ཡལ་བར་གྱུར་ཀྱང་མི་གཏོང་བའི། སྙིང་སྟོབས་ཆེན་པོས་དམ་ཆོས་འཛིན་གྱུར་ཅིག་ཟེར་དེ་འདྲའི་སྨོན་ལམ་བསྐྱོན་ཡོད་རེད་བ། ད་དེ་ཚོ་ཧ་ཅང་གི་ད་སྨོན་ལམ་ཁོ་རང་ལ་བལྟས་ན་ཧ་ཅང་གི་ད་བློ་སྟོབས་ཆེན་པོ་ཐུགས་སྟོབས་ཆེན་པོ་རེད་བ་ད། ཨོ་དེ་བྱེད་དུས་ག་ལ་ད་ཐ་མ་ཉིན་མཚན་ཀུན་ཏུ་ག་ཚད་ཚུལ་འདི་བསམ་གྱིས་འདུན་པ་ལས་ནི་བཀའ་དྲིན་ཆེ་བ་རྗེ་བཙུན་དེ་ད་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ་ད་ལྟ་དེ་རེད་ད། དོན་དག་ག་རེ་ཟེར་ན་ལམ་རིམ་པ་ཐུན་མོང་དང་ཐུན་མོང་མ་ཡིན་པའི་ལམ་གཉིས་གནད་བསྡུས་པ་བྱས་ནས་སྟན་ཐོག་གཅིག་ཏུ་དེ་ནི་ཉམས་སུ་བླངས་པ་ཡིན་ཟེར། ད་གང་གི་དགོངས་པ་མ་རྫོགས་ཀྱི་བར་དུ་ཉམས་སུ་བྱས་ནས་ད་གང་གི་ཟུང་འཇུག་རྡོ་རྗེ་སྐུ་མངོན་དུ་མཛད་སོང་བ་རེད་བ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ་དང་། ད་མ་གཞི་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་པ་དེ་ད་འདིའི་འོག་ལ་མི་གི་ལམ་རིམ་བསྡུས་དོན་དེ་ཆགས་ཡོད་རེད། དེ་ནས་མར་དལ་འབྱོར་ནས་བཟུང་སྟེ་མར་ཐུགས་ཉམས་སུ་བྱེད་སྟངས་དེ། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་བའི་སྐབས་ཏེ་གསུམ་པའོ། རང་གི་དགེ་བ་ད་དེ་ཐ་མ་མཇུག་བྱང་དེར། རང་གི་དགེ་བ་རྒྱ་ཆེན་སྤེལ་ཕྱིར་དང་། རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར། རང་གི་རྟོགས་པ་བརྗོད་པ་འདི་བྱས་སོ། ཁོང་གི་རྟོགས་བརྗོད་འདི། འདི་ནང་ལ་ཅིག་ཡར་མར་ཕེབས་རབས་དང་ཅིག་རྫུ་འཕྲུལ་བསྟན་རབས་དང་། ལྷ་ཡི་ཞལ་མཐོང་རབས་དང་དེ་འདྲ་ཞེ་དྲག་གསུངས་མི་འདུག་ཨ། དེ་དགོས་པ་ཆེན་པོ་ཅིག་ཡོད་རེད། དེ་དགོས་པ་ཆེན་པོ་ཅིག་མངོན་ཤེས་ཤེས་རབ་དང་གྲུབ་རྟགས་བསྟན་རབས། ཅིག་གཏེར་སྟོན་རབས་འདྲ་བ་དེ་འདྲ་ག་གེ་གསུངས་ཡོད་མ་རེད། གཙོ་བོ་མི་གཞུང་ལུགས་རང་ཐོས་བསམ་གྱིས་དེ་རང་ཉམས་ལེན་བྱེད། དེའི་སྒོ་ནས་སྐུ་ཚེ་བློས་བཏང་ནས་སྐུ་ཚེ་གང་པོ་ལ་སྒྲུབ་པ་ཉམས་ལེན་གནང་བ་དེ་གསུངས་འདུག་དེ་འགངས་དེ་ང་རང་ཚོ་ཧ་གོ་དགོས་འདུག་ཅིག་གྲུབ་རྟགས་བསྟན་ཡག་དེ་ཚོ་ཞེ་དྲག་ཞེ་དྲག་ད་དེ་འདྲའི་འདྲ་བོ་ཅིག་རེད་བ། ད་དེ་ཡིན་ཚེ། ཨོ་ལགས་སོ། ད་འདི་རྟོགས་བརྗོད་འདི་བརྩམ་དགོས་ཡ་དེ་རང་གི་དགེ་བ་རྒྱ་ཆེར་སྤེལ་བའི་ཆེད་དུ་ཡིན། ད་གོང་ནས་གསུངས་སོ། གཙོ་བོ་གཅིག་རྣམ་དཔྱོད་ལྡན་པའི་སྐལ་བཟང་མང་པོ་ལ། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར་ཟེར། ཁོང་གི་རྗེས་འཇུག་གི་རྣམ་དཔྱོད་ལྡན་པའི་ད་སློབ་མ་དེ་ཚོ་མ་འོངས་པ་ལ་མང་པོ་ཡོང་གི་རེད་བ། ད་ང་རང་ཚོ་ལྟ་བུ་ད་རེ་བ་དེ་འདི་ལ་ཡོད་རེད་བ། དེ་འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་དེ་ཚོ་ལ། འཇུག་ས་གི་ཁོང་ཚོ་འཇུག་ས་གི་ལམ་སྒོ་མ་ནོར་བ་ཅིག་བསྟན་ཡག་གི་ཆེད་དུ་དེ་འདི་གསུངས་ཡིན་གསུངས་འདུག་བ། ཁོང་རའི་ལམ་ཁ་འདི་ལ་ཕེབས་རེད་བ། ཨོ་དེ་ལམ་དེ་མ་ནོར་བ་ཡིན་ཙང་ནི་ད་དེ་མར་བསྟན་བྱས་ན་ནི་སློབ་མ་ཚོ་ད་ལམ་འདི་ལ་འཇུག་དགོས་རེད། འཇུག་སྒོ་མ་ནོར་ཚུལ་བཞིན་བསྟན་པའི་ཕྱིར་ཟེར། རང་གི་རྟོགས་པ་བརྗོད་པ་འདི་བྱས་སོ་ཟེར། ཨོ་འདུག་སེ་བྱས་ཏེ་ང་རང་ད་སོ་བ་ད་ལམ་འདི་ལ་འཇུག་ནས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་དགོས་རེད། བར་དུ་གཞུང་ལུགས་ཐམས་ཅད་གདམས་པ་བྱ་བ་ཅིག་དགོས་རེད། ཐ་མ་ད་ཉིན་མཚན་ཀུན་ཏུ་ཕར་ཉམས་སུ་བླངས་ནས། དེ་ནས་མཐའ་ག་རེ་ཡིན་ན་དེ་ཐམས་ཅད་ཀྱི་གཞུང་ལུགས་གདམས་པ་ག་རེ་ཟེར། རྒྱ་ཆེན་ཐོས་པ་མང་དུ་བཙལ་ན་འདྲ། གདམས་པ་ཤར་བ་བྱས་ན་རེད། ཉིན་མཚན་ཀུན་ཏུ་ཉམས་སུ་བླང་བ་ཡིན་ན་རེད། དེ་མཐའ་དག་པའི་ཐུབ་པ་ཤཱཀྱ་ཐུབ་པའི་སྟོན་པ་བཀའ་དྲིན་ཅན་གྱི་བསྟན་པ་འདི་རྒྱས་ཡག་གི་ཆེད་ཁོ་ན་ལ་བསྔོ། འདི་ཡི་དམ་པའི་ཆོས་ཁོ་རང་འཛིན་ཐུབ་ཡག་གི་ཆེད་དུ་བསྔོ་དགོས་རེད། ད་དེ་ག་རེད། དེ་ནི། ཨོ་ད་དེ་ནི་རང་གི་རྟོགས་པ་བརྗོད་པ་འདི་སོ་ཅེས་སོ། ད་དེ་དགེ་བ་བསྔོ་བ་དེ་ལ་དེ་ལས་ཐོབ་པའི་རབ་དཀར་དེ་ལས་ཐོབ་པའི་དགེ་བའི་ཚོགས་རྣམས་ཀྱིས། རིམ་པ་འདི་ཡིས་འགྲོ་བ་མ་ལུས་པ། ད་ནི་འདི་ནི་མ་ཅིག་ཁོང་གི་སྐུ་ཚེ་གང་པོ་གི་ཅིག་ཐུགས་ཉམས་སུ་བཞེས་ཡག་གི། ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་བཞིན་པ་རེད་བ། བདག་གིས་འཆད་རྩོད་རྩོམ་པའི་སེང་གེའི་སྒྲས། ལོག་སྨྲའི་དབང་ཚོགས་སྤོབས་པ་འཕྲོག་བྱེད་དེ། གང་གིས་འདུལ་བའི་ཐབས་ཀྱིས་རྗེས་བཟུང་སྟེ། མི་ནུབ་བསྟན་པའི་རྒྱལ་མཚན་འཛིན་པར་ཤོག་ཟེར་སྨོན་ལམ་བསྐྱོན་པ་ནང་བཞིན་རེད་བ། རིམ་པ་འདི་ཡིས་འགྲོ་བ་མ་ལུས་ཀུན། ཐུབ་པའི་སྟོབས་ཤུགས་བླ་ན་མེད་བཟུང་སྟེ་གསུངས་ད། ཐུབ་པའི་སྟོབས་ཤུགས་ཟེར་ནས་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་ཀྱི་དཀའ་སྤྱད་སྙིང་རུས་བློ་གྲོས་དཀའ་བ་སྤྱད་རབ་ཏུ་བྱུང་བའི་རྟེན། དགེ་སློང་རྡོ་རྗེ་འཛིན་པའི་རྟེན་དེ་ལ་ནི་གཞི་ནས་སྔགས་ཉམས་སུ་བླངས་པ་རེད་བ། འོ་ད་དེ་གསུངས་པ་རེད། ཐུབ་པའི་སྟོབས་ཤུགས་བླ་ན་མེད་བཟུང་སྟེ། རྒྱལ་བ་དགྱེས་པའི་ལམ་ལ་འཇུག་པར་ཤོག་ཟེར། ད་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པའི་ལུས་ཡོངས་སུ་རྫོགས་པ། འོ་དེ་ལ་འཇུག་ཐུབ་པ་ཅིག་འགྲོ་བ་སེམས་ཅན་ཐམས་ཅད། འོ་དེ་འདྲས་བྱས་ནས་དེ་ནི་རང་གི་རྟོགས་པ་བརྗོད་པ་ཟེར་མངོན་པར་བརྗོད་པ་མདོ་ཙམ་དུ་བྱ་བ་འདི་ནི་མང་དུ་ཐོས་པའི་དགེ་སློང་ཤར་ཙོང་ཁ་པ་བློ་བཟང་གྲགས་པའི་དཔལ་གྱིས་འབྲོམ་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་ནས་ཡི་གེ་གླིང་དུ་སྦྱར་བའི་ཡི་གེ་པ་ནི་བཀའ་བཞི་པ་རིན་ཆེན་དཔལ་ལ། འདིས་ཀྱང་བསྟན་པ་རིན་པོ་ཆེ། ཨོ་ལགས་སོ། ཕྱོགས་དུས་ཀུན་ཏུ་རྒྱས་ནུས་པར་གྱུར་ཅིག་ཟེར། ཨོཾ་སྭསྟི། བདེ་ལེགས་སུ་གྱུར་ཏེ། འཇིག་རྟེན་མཐོ་རིས་བྱང་གྲོལ་ལྟ་བའི་མིག། སྲིད་ལམ་འཁྱམས་པས་དུབ་པའི་དགའ་བསུ་ནི། བདེ་ལེགས་རྩ་བ་དྲིན་ཅན་བླ་མ་དང་། རྗེ་བཙུན་མཁྱེན་པའི་གཏེར་གྱི་ཞབས་ལ་འདུད། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་སོང་། ཁྱད་པར་རང་གི་སྔོན་བྱས་དགེ་བ་ལ། སློབ་གསུམ་བྲལ་བའི་དགེ་བ་ཆེ་བྱས་ན། དགའ་བ་ཆེ་བྱས་ན། སྔོན་བྱས་དགེ་བ་གོང་དུ་འཕེལ་ལ་ཞུ། རྒྱལ་བས་གསུངས་པའི་དོན་དེ་སྒྲུབ་བྱེད་དུ། དགོས་པ་ཅི་ཡང་མང་དུ་ཐོས་པའི། སེམས་ཀྱི་དགའ་བ་འདི་དག་སྤྱད་ན་ལེགས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ། ཚུལ་འདི་བསམ་གྱིས་འདུན་མ་ལེགས་གནས་དང་། བཀའ་དྲིན་ཆེ་བ་རྗེ་བཙུན་མཁྱེན་པའི་གཏེར། ཟེར་བ་ལ་སོགས་ད་དེ་དེ་ལ་གྲུབ་སོང་། དེ་ནི་འགན་ད། གི་ཁ་ཟས་དང་པོ་ཉི་མ་ཡག་ཡག་ལ་དེ་ཆ་ཚང་ཅིག་ཤེས་ཡག་འདྲ་བོ་བྱས། དེ་ནི་དེ་རིང་ཁ་སང་ན་ཡང་འདི་བ་ཅིག་འཛིན་གྲྭ་ཚོགས་ཡག་འདྲ་དེ་ཚོ་རེད། ནི་དེ་ནི་ཅིག་མ་ཅིག་སློབ་ཁྲིད་འདྲ་དེ་འདྲ་བྱས་ན་དགོས་འདུག་དེ་ཚོ་གི་དེ་ནི་ཡང་ཏོག་ཙམ་ད་ལྟ་ཉི་མ་ཡག་ཡག་ལ་ངས་བཤད་ཐུབ་མ་སོང་། དེ་ཚོ་ལ་དགོངས་སེལ་ཞུ་ཡག་ཅིག་ཡིན། དེ་ནས་ཉིན་པའི་ཐོག་ལ་ཡིན་ན་ཁ་ཟས་དང་པོ་ནི་ལྷོད་ལྷོད་ཡོད་རེད། དུས་ཚོད་ཡག་དེ་དུས་ག་ལ་ངས་ རྟོགས་བརྗོད་བདེ་ལེགས་མ་གི་འགྲེལ་བ་དེ་ཚོ་ཏོག་ཙམ་ཀློག་པ་བྱས་པ་རྒྱས་པོ་འདྲ་བོ་ཅིག་བཤད་དགོས་དྲན་སོང་སྟེ། དེ་ནས་དེ་རིང་ཁ་སང་ད་ཏོག་ཙམ་བྲིས་ལ་རེད། དེ་གི་ཞེ་དྲག་ཅིག་ཀློག་ལོང་རེད། དེ་ནས་ལྷག་པར་དུ་ཡང་དགོངས་སེལ་ཞུ་བ་ལ་ད་ངས་མེད་འདི་ནང་ནས་ད་རྟོགས་བརྗོད་བདེ་ལེགས་མ་ཟེར་མཁན་དེ་ལས་སླ་བ་ཅིག་རེད་མི་འདུག་བ། མདོ་སྔགས་ཀྱི་དཔེ་གནད་ཡོངས་སུ་རྫོགས་པ་ཐོས་བསམ་སློབ་གཉེར་བྱེད་སྟངས་དེ་གདམས་པ་ལ་བཤད་སྟངས་དེ་ཉམས་ལེན་བྱེད་སྟངས་གང་ག་ཅིག་མདོ་སྔགས་ཡོངས་སུ་རྫོགས་པ་ཚུར་བསྒྲིགས་ནས་བཤད་དགོས་དོན་དེ་རྗེ་རིན་པོ་ཆེ་གིས་ཅིག་ཆོས་ཚུལ་ཡོངས་སུ་རྫོགས་པ་ལ་གོ་བ་ཆགས་བསྡད་མཁན་མདོ་སྔགས་གང་ག་ལ་ཅིག་སློབ་མ་ཡང་པོ་ཅིག་གིས་མ་བཤད་ན་བཤད་ཐུབ་ཡ་མི་འདུག་བ། དེ་བྱེད་དུས་ང་འདྲ་བོ་ཅིག་གིས་ངས་ཁ་སང་དང་པོ་ཞུ་བ་ནང་བཞིན་ངས་དང་པོ་དེ་རྟོགས་བརྗོད་བདེ་ལེགས་མ་བཤད་ཀྱི་ཡིན་ཟེར་ནས་ཅིག་ཁས་ལེན་བྱས་ཏེ་ང་རང་གིས་དེ་ཅིག་བསམ་བློ་གཏོང་ཡ་དེ་ད་འདི་ནང་ལ་མར་འཇུག་ནས་དངོས་གཞིའི་ལས་ཀ་དེ་བྱས་འོང་དུས་ག་ལ། སོ་སོ་གི་དེ་ཧམ་པ་ཚ་བོ་ཅིག་ཆགས་བསྡད་པ་འདྲ་བོ་ཅིག་ཚོར་སྣང་བྱུང་སོང་། ད་ཡིན་ན་འདི་ཅིག་ཁས་ལེན་ཚར་དུས་མཇུག་མ་སྐྱེལ་ན་འགྲིག་གི་མི་འདུག་དེ་ནས། ད་དེ་ནས་ཕུན་ཚོགས་དང་ཕུན་ཚོགས་དགེ་ལེགས་ནས་དགེ་ལེགས་ཟེར་མཁན་བཟོ་འདྲ་བྱས་ན་མ་ཅིག་ད། ཚིག་དོན་རོབ་ཙམ་ཅིག་དེ་ནས་ཞུས་པ་ཡིན། ད་རྩ་བའི་ནས་རྒན་རྣམ་པ་སོགས་ཀྱིས་ད་འདི། དེ་ནས་རྟོགས་བརྗོད་བདེ་ལེགས་མའི་འགྲེལ་བ་དེ་ནི་ཕུར་ལྕོག་ངག་དབང་བྱམས་པའི་འགྲེལ་ཆེན་དཔེ་མི་སྲིད་ཡག་པོ་ཅིག་ཡོད་རེད། དེ་ག་ནང་བཞིན་གུང་རུ་རྒྱལ་མཚན་བཟང་པོའི་རྟོགས་བརྗོད་བདེ་ལེགས་མའི་འགྲེལ་བ་ཡོད་རེད། དེ་ག་ནང་བཞིན་ད་བླ་མ་གཞན་དང་གཞན་དག་གི་འདུག་ཅོ་ནེ་གྲགས་པ་རྒྱལ་མཚན་གྱི་བཤད་སྒྲུབ་ཀྱི་འདུག་བྲིས་སོ། དེ་རྟོགས་བརྗོད་བདེ་ལེགས་མའི་འགྲེལ་བ་མང་པོ་ཡོད་རེད། འོ་དེ་ཚོ་ཐམས་ཅད་ཀློག་པ་ནས་ད་སོ་སོའི་གང་བྱེད་འཇུག་སྒོ་མ་ནོར་ཚུལ་གྱིས་བསྟན་པ་གསུངས་པ་ནང་བཞིན་གསུང་ཆོས་སོ་སོའི་ད་འོ་ལ་སོགས་ཅིག་ཁ་ཕྱོགས་ལམ་འགྲོ་ཕྱོགས་འདྲ་བ་དེ་ད་འདི། སྒོ་འདི་ལ་འཇུག་དགོས་རེད་བ། རྗེ་རིན་པོ་ཆེ་སྒོ་ག་བ་ལ་ཕེབས་འདུག་བ། ད་དེའི་ནང་ལ་འཇུག་དགོས་ཡིན་ས་ནི། ད་འདི་ལྟ་བ་རེ་ཡི་ཅིག་ཞལ་འདོན་འདྲ་བོ་ཏོག་ཙམ་གསུངས། ཆ་ཚང་གསུང་མ་ཐུབ་ན་འདི་ནས་དང་པོ་རྒྱ་ཆེར་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བྱ། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་ཡ་དེ་རྗེ་རིན་པོ་ཆེ་གི་རྣམ་ཐར་གྱི་འགག་སྡོམ་ཆེན་པོ་ཅིག་རེད་འདུག་བ། འོ་དེ་ཉི་མ་རྟག་པར་རེ་ཞིག་ཚར་རེ་ཟེར་སྐྱོར་ར་ནི་སྨོན་ལམ་རྒྱག་རེད་བ། འོ་ད་ཐུགས་སུ་གནང་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་འོ་ཡ་ད་དེ་འདྲ་ཡིན་དེ་ནི། ད་འདིའི་ཐོག་ནས་ད་འདི་གི་ཅིག་དྲ་ལམ་བརྒྱུད་ནས་ཅིག་བཤད་རྒྱུ་ཁྲིད་རྒྱུ་ད་ང་ཚོ་ལྟ་བུ་ཅིག་གང་ཟག་དམན་པ་ཅིག་གི་རྩ་བ་ཉིད་ནས་ཡོང་དགོས་རྒྱུ་མ་རེད་དྲན་གྱི་འདུག་ད་ཡིན་ན་ཁྱེད་རང་ཚོ་འདི་ནང་ནས་ང་རང་ཚོ་ལ་ཅིག་ལ་སོགས་ཅིག་ག་རེ་ཟེར་དགོས་རེད། ད་དགའ་ཞེན་བྱེད་བསྡད་མཁན་མང་པོ་ཡོད་ཀྱི་རེད། ཁྱེད་རང་ཚོ་ཡིན་ན། ད་ངས་འདི་ཅིག་བཤད་པ་འདྲ་བོ་ཅིག་ཆ་ཚང་ཅིག་བྱས་ཚར་རེད། ད་ཚིག་གཅིག་མ་ལྷག་པ་བྱས་པ་དེ་ཡིན་དུས་ང་རང་གི་བཤད་པའི་རྒྱུན་དེ་ཅིག་དཔེ་ཐོག་བྲོ་བརྡུང་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མིན། ད་དངོས་གནས་ས་གསུམ་ན་འགྲན་པའི་ཟླ་ཐམས་ཅད་དང་བྲལ་བ་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་བྱོན་པ། འོ་ད་དངོས་གནས་དྲང་གནས་པའི། ད་སྟོན་པ་འཇིག་རྟེན་དབང་ཕྱུག་འོ་ད་འཛམ་གླིང་ཞི་བདེའི་དེད་དཔོན་ཁོང་གི་སྐུ་མདུན་ནས་འདིའི་བཤད་པ་ཚར་མང་པོ་ཐོབ་མྱོང་སྔ་ཕྱིར། འོ་ད་དེ་ཚོ་རེད། བྱིན་རླབས་ཀྱི་རྒྱུན་འདྲ་བོ་དེ་དེ་འདྲ་ཅིག་ཡིན། འོ་ད་དེ་འདྲ་ཅིག་ཡིན། ཡ་ནི་ཚང་མ་ལ་བཀའ་དྲིན་ཆེ། ད་གཙོ་བོ་ངས་ད་འདི་རྗེ་རིན་པོ་ཆེ་གི་རྣམ་ཐར་དང་འབྲེལ་ནས་ཏོག་ཙམ་ཅིག་ད་སེམས་རྒྱུད་ཆོས་སུ་བྱེད་དགོས་ཙང་དེ་ངས་ཏོག་ཙམ་ཞུས་ཡོད་རེད། འོ་དེ་ཚོ་ཅིག་ལག་ལེན་ཅིག་བསྟར་ཐུབ་པ་ཅིག་དང་ནི་མདོར་ན་ཅིག་ད་ང་རང་ཚོ། ལ་སོགས་ཅིག་ཐོས་བསམ་སློབ་གཉེར་གང་འདྲ་ཅིག་བྱས་ན་ཡང་ཆོས་ཀྱི་འདི་ཚེ་ནང་དུ་བསྟེན་དགོས་པ་དེ་གལ་ཆེན་པོ་རེད། འོ་དེ་ཡིན་ཙང་ཅིག་སེམས་འདུལ་བའི་རིམ་པ་ལ་ད་ཏོག་ཙམ་ཉམས་ལེན་གནང་ནས་ལྷག་དོན་དུ་ཡང་ད་ཚུལ་ཁྲིམས་དེ་ཡག་པོ་སྲུང་དགོས་རེད། འོ་ང་རང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་ཚོ་གིས་ཚུལ་ཁྲིམས་དེ་ཡག་པོ་སྲུང་། ཚུལ་ཁྲིམས་དེ་ཁ་རྒྱ་ན་རེ་ན་རེ་བཏང་ན་དེ་ནས་ལམ་བསླབ་པ་གསུམ་གྱི་གཞི་ཡང་དེ་རེད་ལ། ཨ་ནི་ཞི་གནས་ཀྱི་འཚོ་བ་དང་ཚུལ་ཁྲིམས་གཙོ་བོ་རེད་དོ། འོ་དེ་བྱེད་དུས་ག་ལ་དེ་ནས། ཏག་ཏག་ཅིག་བསྡད་གི་མ་རེད། ད་རྗེ་རིན་པོ་ཆེ་གིས་ད་བསྟན་པའི་གཙོ་བོ་དེ་ད་སྡོམ་པ་གསུམ་ཚུལ་བཞིན་ཉམས་སུ་ལེན་པ་དེ་སྒྲུབ་པ་ཉམས་ལེན་བྱེད་ཟེར། རྗེ་བདག་ཉིད་ཆེན་པོས་སྒྲུབ་པ་ཉམས་ལེན་བྱེད་ཟེར་བ་དེ་ཉམས་ལེན་དེ་རེད། སྡོམ་པ་གསུམ་ཚུལ་བཞིན་སྲུང་བ་དེ་ཉམས་ལེན་ཡིན་མ་གཏོགས་ཅིག་གིས། ཨོ་དེ་ནས་སྡོམ་གསུམ་ཚུལ་བཞིན་མ་སྲུང་། སྡོམ་པ་གསུམ་ཁས་བླངས། སྡོམ་པ་གསུམ་ཀ་ཁས་བླངས། སྡོམ་པ་གསུམ་ཚུལ་བཞིན་མ་སྲུང་བ། མ་སྲུང་བ་ནི་རྩ་དང་རླུང་དང་ཐིག་ལེ་དང་དེ་ནས་རྫོགས་རིམ་དེ་མིང་དེ་བཏགས་པའི་དེ་ནས་གཏུམ་མོ་དང་རླུང་དང་། འོ་ད་རྡོ་རྗེ་བཟླས་པ་དེ་དེ་ནི་ག་རེ་ཅིག་སྒོམ་གྱི་ཡོད་ན་ཡང་དེ་ནི་སྒྲུབ་པ་ཉམས་ལེན་གྱི་འོ་ལ་སོགས་ཕྱོགས་ལ་འགྲོ་ཁག་པོ་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་གསང་སྔགས་ཀྱི་ཡང་དེ་ནི་ག་ཚོད་སྔོན་འགྲོ་ཐམས་ཅད་ཀྱི་རྩ་བ་ཨ་ནི་དམ་ཚིག་ཚུལ་བཞིན་སྲུང་བ་དེ་ཡིན་གསུང་བ་རེད་མ་གཏོགས་རྩ་རླུང་ཐིག་ལེ་སྒོམ་ཡ་དེ་སྔོན་འགྲོ་གི་རྩ་བ་ཡིན་རྩ་བ་ཉིད་ནས་གསུངས་ཡོད་མ་རེད། འོ་དེ་ཡིན་དུས་སྒྲུབ་པ་ཉམས་ལེན་བྱེད། ཉམས་ལེན་ཡོད་ཉམས་ལེན་མེད་ཟེར་ཡ་དེ། འོ་ད་ལམ་བསླབ་པ་གསུམ་གྱི་ཉམས་ལེན་དེ་ཡོད་དེ་གཙོ་བོ་དེ། ལུང་སྡེ་སྣོད་གསུམ་གྱི་འཆད་ཉན་དེ་ཡོད། འོ་སྡོམ་པ་གསུམ་གྱི་དེ་ནས་སོ་ཐར་བྱང་སེམས་གསང་སྔགས་གསུམ་གྱི་དེ་ནས་དཔེ་གསུམ་ལྡན་རྡོ་རྗེ་འཛིན་པ་གཅིག་གི་ཉམས་ལེན་དེ་ཡོད་ན་དེ་ཉམས་ལེན་ཡོད་རེད་ད། ཉམས་ལེན་ཟེར་དེ་རེད། དེ་མ་གཏོགས་གཅིག་ཉམས་ལེན་ཟེར་ཡ་དེ་ཁང་པ་ཁུག་ཀྱོག་གཅིག་ནང་ལ་འདུག་ནས་རྔ་རྐྱང་རྐྱང་བརྡུངས་བསྡད་ན་དེ་ཉམས་ལེན་བྱེད་ཟེར་མ་རེད་དེ། ཉི་མ་རེ་རེ་བར་ཨ་ནི་དཔེ་ལྷ་ཡི་སྒྲུབ་སྐོར་པོ་ཏི་ལྔ་དྲུག་ཙམ་ཕར་ཀློག་རྔ་དང་དྲིལ་བུ་རྐྱང་རྐྱང་བརྡུངས་བ་ལ་ཟི་ལིང་བི་ལིང་བྱས་ནས། བསྡད་བསྡད་ན་དེ་ཉམས་ལེན་ཁོང་འགྲོ་གི་ཨེ་འདུག་མི་འདུག་ལྟ་རྒྱུ་རེད། ད་དེ་འདྲ་བྱས་བསྡད་མཁན་ད་ལྟ་ཕྱི་རོལ་པ་ལ་ཡང་དབྱར་ཁྲོད་གངས་ཁྲོད་ལ་བསྡད་ནས་འོ་ལགས་སོ་དཀའ་བ་སྤྱད་བསྡད་མཁན་མང་པོ་ཡོད་རེད། དེ་ཡིན་ད་ཉམས་ལེན་ཉམས་ལེན་ཟེར་བ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་བློ་སྦྱོང་དགོས་རེད། གཙོ་བོ་ད་དེ་རེད། བུ་ཡིན་ན་ཡང་དག་པའི་ལྟ་བ་ལ་བློ་སྦྱོང་དགོས་རེད། སྡོམ་པ་གསུམ་དེ་ཡག་པོ་སྲུང་དགོས་རེད། གུང་ཐང་འཇམ་པའི་དབྱངས་ཀྱིས་གསུངས་འདུག་ང་ཚོ་ཉམས་ལེན་ཟེར་བ་དེ་སྡོམ་པ་གསུམ་ཚུལ་བཞིན་སྲུང་བ་དེ་མི་སྒྲིག་བཞིན་དུ་སྲུང་བ་དེ་དང་། དེའི་ཐོག་ནས་ནི་ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་ཡ་དེ་ཡིན་ཟེར། དེ་རེད་མ་གཏོགས་ཅི་ཡིན་འདི་ཡིན་མེད་པ་ས་ཕྱོགས་གང་སར་འཁྱམས་བསྡད་ཡ་དེ་མ་རེད་གསུངས་འདུག་བ། ཨོ་དེ་རེད། དེ་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་གང་ག་དེ་ག་རེད། ཉམས་ལེན་གྱི་གཙོ་བོ་དེ་བྱེད་དགོས་རེད། ཨོ་ལྷག་དོན་དུ་ང་རང་ཚོ་ཡིན་ན་ད་ཅིག་གདན་ས་ལ་བཞུགས་མཁན་གྲྭ་ས་ལ་བཞུགས་མཁན་དེ་ཚོ་གཙོ་བོ་ཉམས་ལེན་གཙོ་བོ་དེ་རེད། དེ་རེད་མ་གཏོགས་ཅིག་གིས་སོ་སོ་གདན་ས་དེ་ཐོས་བསམ་སློབ་གཉེར་གྱི་གོ་སྐབས་ཡག་པོ་ཡོད་པ་དེ་ཕར་བློས་གཏོང་། དེ་ནི་དེ་ལས་གཞན་དུ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་ནས་ནི་ས་ཁུག་རི་ཁུག་ལ་འགྲོ་བསྡད་ཡ་དེ་ཉམས་ལེན་ཏག་ཏག་བསྡད་ཀྱི་ཡོད་མེད་དེ་སེམས་ཀྱི་ནད་གསོ་རེད་ད། དེ་རིང་ཁ་སང་གི་དུས་ཚོད་ལ། འོ་དེ་ལས་དངོས་གནས་དྲང་གནས་པའི་གྲྭ་ས་རྒྱ་མཚོ་ཆེན་པོ་ནང་ལ་ད་ཉམས་ལེན་ངོ་མ་དེ་ལ་བྱེད་ཀྱི་ཡོད་རེད་ད། རེད་བ། དེ་ནི། ཐོས་བསམ་གྱི་དེ་ནི་པའི་གཏེར་ཆེན་པོ་དེ་དེ་ན་ཡོད་རེད་བ་ད། འོ་དེ་ཡིན་ད་དེར་ཉམས་ལེན་ཡག་པོ་ཅིག་གནང་། འོ་དེ་ནི་བཀྲ་ཤིས་བདེ་ལེགས། ད་ངས་འདི་ནང་ལ་ཅིག་མ་རྟོགས་པ་དང་ལོག་པར་རྟོག་པ། ད་ལྟ་དོན་དག་ལ་མ་ཤེས་པ་དེ་ནི་མང་པོ་བཤད་ཡོད་ཀྱི་རེད་བ། དེ་ཚོ་འོ་འཇམ་མགོན་ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོས་མཚོན་པའི་ད། སྐྱེ་བོའི་གོང་མ་རྣམས་ལ་བཟོད་གསོལ་ཞུ་བ་ཙམ་དུ་མ་ཟད་དེ་ནི་ཁྱེད་རྣམ་པ་ལ་ཡང་ཨ་ནི་བཟོད་གསོལ་ཞུ་གི་ཡིན། འོ་ལགས་སོ། དེ་ནི་བཀྲ་ཤིས་བདེ་ལེགས། ད་སྐུ་ཚེ་རིང་ཚང་མ་ལ། ཨ་ནི་ད་འདི་ཚོགས་གཙོ་ལགས་ཀྱིས་ང་ལ་དེ་འདྲ་བྱས་ནས་ད་འདི་ན་ཅིག་བཤད་རོགས་བྱེད་ཟེར་ནས་ཞེན་སྐུལ་གནང་ཡ་དེ། འོ་ཁོ་རང་ཡང་དཔེ་མི་སྲིད་ཀུན་སློང་བཟང་པོ་རེད། དཔེ་ད་འདི་ཅིག་ང་རང་ཚོ་དྲ་རྒྱ་འདི་ཚོ་ད་བེད་སྤྱོད་གཏོང་ནས་འདི་ཡང་ཅིག་དོན་དང་ལྡན་པ་ཅིག་འདི་ཆོས་ཕྱོགས་སུ་འཁྱེར་ཐུབ་ངེས་ཅིག་དགོས་ཀྱི་འདུག་དྲ་རྒྱ་དང་འཕྲུལ་ཆས་ཀྱི་རིགས་འདི་ཚོ་ང་ཚོ་ཆོས་ཕྱོགས་སུ་འཁྱེར་མ་ཐུབ་ན་འདི་ཚོ་ཆོས་མེད་ཕྱོགས་རྐྱང་རྐྱང་ལ་བེད་སྤྱོད་གཏོང་བསྡད་ན་ང་ཚོ་མི་ཚེ་ཁོ་རང་འཕྲོ་བརླག་གཏོང་འགྲོ་འདུག་བ། འོ་དེ་ཡིན་ཙང་འདི་ཚོ་ཆོས་ཕྱོགས་ལ་འཁྱེར་ཐུབ་ངེས་ཅིག་བྱས་ན་ད་ཉམས་ལེན་ཟེར་དེ་རེད་བ། འོ་ཐུགས་སྲས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་འདི་ངས་ནི་བ་སྐད་ཆ་མ་བཤད་དུས་ཁ་ཤས་ཁ་ཤས་དུམ་བུ་དུམ་བུ་ཆད་ཀྱི་ཡོད་ས་རེད་དྲན་དྲན་འདུག་འོ་ཡ། ད་དེ་འདྲ་ཡོད་ན་དགོངས་སེལ་ཞུ། ནས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དངོས་གནས་བློ་བག་ཕབ་པོ་ཅིག་ད་ཐུགས་ལྷོད་ལྷོད་ཅིག་གནང་ནས་ནི་ཐོས་བསམ་སློབ་གཉེར་ཡག་པོ་གནང་རོགས་གྱིས། འོ་ལགས་སོ། ད་དེ་ནི་དེ་ག་རེད། འོ་བཀྲ་ཤིས་བདེ་ལེགས་ད། འོ་དེ་ནི་ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི་མཐུན་འཇུག་བཤེས་གཉེན་དངོས་སུ་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད་ལས། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག་རྨད་བྱུང་རྣམ་དག་གཙང་མའི་ཁྲིམས་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཀྱིས། བདེ་སྟོང་མཆོག་གི་རེག་ཉིད་རྣལ་འབྱོར་ཞིང་། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག་སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་གྱི། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག